ད་ལྟ་ང་ཡོད་ས་འདི་ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་བོད་ཁྱིམ་རྒན་གསོ་ཁང་ནང་ཡིན། ད་ལྟ་ང་ཚོས་འདི་ནས་བོད་ཁྱིམ་གྱི་རྒན་གསོ་ཁང་གི་སྐོར་ད་གནས་ཚུལ་རྒྱུས་ལོན་ཅིག་བྱ་ཡིན། རྒན་གསོ་ཁང་ནང་ནས་ད་ལྟ་ཅིག་ད་སྤོ་ལགས་རྨོ་ལགས་ག་ཚོད་ཙམ་ཡོད་ན། ཨ་ནི་ཁོ་ཚོ་ཅིག་འཚོ་བ་གི་གནས་སྟངས་དང་དེ་ཚོ་ག་འདྲ་ཟེར་ན། དེའི་སྐོར་ནས་ང་སྤྱི་ཡོངས་ནས་ངོ་སྤྲོད་ཅིག་གནང་གི། ད་ནི་ང་ཚོ་དེ་ལ་རྒན་གོག་61ཙམ་ཡོད་རེད། མཉམ་དུ་དེ་སྔོན་མ་བྱང་ཐང་ལ་ཉི་མ་ལ་པ་ནས་ཡོད་རེད། ནི་བྱང་ཐང་ཉི་མ་གི་ད་རྒན་གོག་ཚང་མ་ནི་ང་ཚོ་དེ་ལ་མཉམ་དུ་བསྡོམས་ནི་ད་ཁྱོན་བསྡོམས་ད་ལྕོག་ལམ་ལ་ཚང་མ་མཉམ་དུ་བསྡོམས་ནི་ད་ཊོ་ཊལ་ང་ཚོ་རྒན་གོག་61ཙམ་ཡོད་རེད། ཨ་ནི་འོ་དེ་ལྟ་རྟོག་ཚང་མ་ང་ཚོ་བོད་ཁྱིམ་གྱི་ནང་གནང་དགོས་རེད་ར། ཚོ་དེ་ལ་ཨ་མ་ལགས་གསུམ་ཡོད་རེད། ཨ་ནི་ནར་སི་གཉིས་ཡོད་རེད། དམིགས་བསལ་གྱི་ད་ངས་ཁོ་རང་ཨ་ནི་ད་ཁོང་ཚོ་བེད་ཁོ་རང་སྐྱིད་པོ་བཞག་ཡ་དང་། ཨ་ནི་ཁོང་ཚོ་སེམས་པ་ལྷོད་ལྷོད་བཞག་ཡ་དང་། ཨ་ནི་སྤྱིར་བཏང་ནས་ང་ཚོ་རུ་ཐོག་དགོན་པ་དགོན་པ་ཁྲིད་ལས་དུས་ལ་སྔ་དགོང་ཁོང་ཚོ་ལ་དགོན་པ་སྐོར་ར་རྒྱག་ཡ་བྱེད། ཨ་ནི་གལ་སྲིད་ད་རྗེས་མ་འདས་གྲོངས་འགྲོ་ཆོག་བཞག་ན་བེད་ཁོ་རང་ཁོང་ཚོ་གི་ཞབས་བརྟན་ཚང་མ་བདུན་ཚིགས་དང་པོ་ནས་ཕྱིན་ནས་བདུན་ཚིགས་བེད་ཁོ་རང་ཞབས་ཕྱི་བྱེད་དགོས་པོ་འདུག་བེད་ཁོ་རང་ཁོང་ཚོ་གི་ཞབས་བརྟན་ག་རེ་ཡོད་རྒྱུ་ཚང་མ་རྩིས་སྤམ་ནས་བེད་ཁོ་རང་དཔེ་ཡག་པོ་བྱས་ནས་ད་ཁོང་ཚོ་གི་སྐུ་བཞེངས་དགོས་ན་རེད། ཨ་ནི་ག་རེ་བྱེད་དགོས་ཚང་མ་ང་ཚོ་གི་བེད་ཁོ་རང་དཔེ་བཅད་མ་ལྷག་པ་ད་ཁོང་ཚོ་གི་དམིགས་ཡུལ་ཚང་མ་འགྲུབ་པ་བྱེད་དགོས་རེད། པཱ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། པཱ་ལགས་མཚན་ལ་ག་རེ་ཞུ་གི་ཡོད། ཨང་ཚེ་རིང་། ཨང་ཚེ་རིང་། ལགས་ཡིན་ལགས། ཕ་ཡུལ་གང་ནས་ཡིན། ཕ་ཡུལ་སྒེར་རྩེ། ཨ་ལེ། ག་དུས་སུ་ག་འདི་ལ་སླེབས་ཡིན། 1962ལ་སླེབས་ཡིན། ཨ་ལེ། ལ་དྭགས་ལ། རེད་རེད། ག་འདྲ་སེ་སླེབས་ཡིན། དེ་བརྒྱུད་རིམ་ཅིག་གསུང་གི། ཨོ་ད་དེ་མཛད་རིམ་དྲང་པོ་བཤད་ན་ནི་ར་ལུག་དང་སྟབས་ཡག་ཐོན་དེ་ཐོག་ལ་འོང་ངེ། རེད་རེད་རེད། དེ་1959ལོ་བ་བོད་ཤོར་རེད། རེད་རེད་རེད། དེ་བོད་ཤོར་ནས་དེ་ར་ལུག་དང་སྟབས་ཡག་དེ་འདྲའི་ཐོག་ལ་འོང་ངེ། ང་རང་ལོ་20སླེབས། ད་ལྟ་ལོ་83ཡིན། ཨ་ལེ། ག་འདྲ་སེ་ཕེབས་ཡིན་ཡ། ལ། ཡ་ག་འདྲ་སེ་སླེབས་ཡིན། ཨོ་ད་ཅི་རེད། མི་ཡིན་ཡ་ལ་ཅི་ལ། ང་རང་ལ་དུད་འགྲོ་མེད་རྒྱུ་མེད། རྒན་གོག་ཨི་བི་ཤ་རིལ་བྱ། དེ་འདྲ་ཨོ་དེ་འདྲ་ལ་མིའི་གྲོང་པ་ཞིག་གི་རྩ་བྱ་དེ་རིགས་ཡག་རེད་ལ། ཀ་དུད་འགྲོ་རེད་ལ་ཀ་རེད་ཟེར་སླེབས་ཡིན་ལ། ད་ལོ་ག་ཚོད་ཟིན་འགྲོ་འདུག་འདི་སླེབས་ཏེ། འདི་སླེབས་ཏེ་ད་ཅིག་ལོ་ག་ཚོད་འདི་འཇིག་ཤེས་ན་མི་ར། ད་ལྟ་ལོ་ག་ཚོད་རེད། ད་སང་68ཡིན། ད་25ཙམ་ཞིག་སླེབས་པ་ཟེར་རེད་ལ། ད་པཱ་ལགས་བོད་ནས་ཡོང་དུས་ན་རྒྱ་མི་གི་ཡར་མ་བཏང་དཀའ་ལས་འཕྲད་སོང་ཡ། རྒྱ་མི་གི་ང་ཕ་ཡུལ་དུ་སྡོད་རྒྱ་ལ་དཀའ་ངལ། ད་སེམས་སྐྱོ་སེམས་སྐྱོ་བྱས་ཏེ་ང་རང་ཤོར་ཐུབ་བྱུང་། ལས་དེ་ང་ལྷོ་རི་རྒྱུད་ལ་ཡོད་རེད། ང་རང་ཡ་དེ་འུ་ལུང་དུ་ཕུ་དུ་ཏོག་ག་ཅི་བསྡད་ཡོད་རེད། ད་ངའི་སྤུན་ཀྱག་དང་ཨ་མ་བྱས་ཆུང་འདུ་བ་ཆུ་རྩ་བུ་ཕྱོགས་ནས་དེ་བསྡད་ཡོད་རེད། རེད། དེ་ང་ཡ་དུ་ཡ་རང་བྱས་པ་དེ་ནི་ང་ཡ་ཞིག་དེ་ང་ཚོ་ཤོར་ཡོང་གི་རེད། ལོ་26ལོ་བཙས་མེད། ད་84ཡིན། རེད་རེད། ད་རིག་ཤེས་ཀྱི་མེད། ཟ་ཤེས་ཀྱི་མེད། ལ་དྭགས་ག་འདྲ་སེ་སླེབས་སོང་། དེ་ལ་དྭགས་ལ་ཨེ་ནི་ད་དུད་འགྲོ་ལ་ཁུར་པོ་བཀལ། ནོར་ལ་ཁུར་པོ་བཀལ། ལུག་ཁུར་པོ་བཀལ་ཏོ་བཙས་འོང་ཡིན། དེ་ན་བཙས་ནི་ཁ་རག་བརྒྱབ་ནི་དུད་འགྲོ་བསད་སོང་། དེ་ངི་གེ་དེ་གཞིས་ཆགས་སངས་རྒྱས་ཁོང་གི་སྐུ་དྲིན་ལ་གཞིས་ཆགས་ལ་བཞག་བྱུང་། ད་ལྟ་པཱ་ལགས་འདི་ནས་སྐྱིད་པོ་འདུག་ད་སངས་རྒྱས་ཀྱི་ཐུགས་རྗེ་གང་མ་ཟད་སྐྱིད་པོ་འདུག་ལ། རེད་རེད། ལས་ཁ་ལ་ཟེར་རྒྱུ་ལུས་ལ་གོན་རྒྱུ་རང་རང་སོ་སོའི་བདེན་པ་གཅིག་ཁོ་རང་དེ་གང་མ་ཟད་སྐྱིད་པོ་འདུག་ད་ན་སྐྱིད་པོ་ད། ད་ན་ལ་སྐྱིད་ལོ་ལ་ད་དོ་ལི་ལི་སངས་རྒྱས་ཁོང་གི་སྐུ་དྲིན་མི་དེ་གི་སྐུ་དྲིན་སྐྱིད་པོ་འདུག་འདི་རུ་སྐྱིད་པོ་འདུག་ལ། ཕྱིར་བོད་ལ་ལོག་སྙིང་བྲོ་འདུག་ད་ཕྱིར་བོད་ལ་ལོག་ག་ལ། རྒན་གོག་ཟེར་རྒྱུ་དེ་ད་ཅིག་ས་གནས་ཀྱི་སོ་སོ་གི་ཅིག་བོད་ཀྱི་ལུང་པ་ཟེར་རྒྱུ་དེ་སེམས་པའི་ནང་ལ་འོང་བསྡད་པ་དང་ཅིག་དྲན་བསྡད་པ་ག་དུས་ཡིན་ན་དེ་སེམས་པའི་ནང་དྲན་རེད་དེ། ད་ཡིན་ན་དེ་ལོག་ཡ་དེ་ག་རེ་བྱས་ནས་ལོག་ཡ་མེད་ཟེར་ན། དེ་ལུང་པ་ད་རྒྱ་མིས་འཕྲོག་སོང་། དེ་ཡང་མིན་ན་རྒྱ་མི་གིས་ད་ལོག་ཤོག་ཟེར་ནས་དེ་ལོག་ཡ་སུ་ཐོབ་དགོས། དེ་མིན་གོ་སྐབས་དེ་འདྲ་མེད་དུས་ལོག་རྒྱུ་ཐོབ་འོང་བསམ་པའི་གི་རེ་བ་ནི་དེ་ལོག་ཐུབ་མི་འདུག་ཨ་ད། རེད་རེད་རེད། ཨི་ད་དེ་ནི་སྐྱིད་པོ་ཏོ། བོད་ལ་ལོག་ན་སྡོད་ས་མེད་ཀ་རྒྱ་མི་སོ། ཡིན་ལ་ད་ང་སྤ་མ་ལམ་རྒྱག་གི་ཡོད་ད། རེད། ང་དངོས་གནས་བྱས་ནས་ཉལ་རྒྱག་ནས་སྐྱབས་མགོན་ཡིད་གཉིས་པོའི་པ་རྩེ་པ་ཏ་ལ་ལ་མགྱོགས་དང་མྱུར་ལ་ཆིབས་བསྒྱུར་གནང་གི་འོང་བར་ཤོག་སྲིད་ཀྱི་སྟེང་དུ་མགྱོགས་དང་མྱུར་ལ་ཡུག་ཅིག་འོང་བར་ཤོག་ང་རང་ཡིན་ཁྱོད་ནི་ཕ་ཡུལ་དུ་རུ་ཁག་རུ་ཁག་དེ་ང་ཕ་ཡུལ་དུ་སླེབས་པར་བཅུག་ཟེར། ང་རང་ཉལ་རྒྱག་ལངས་རྒྱག་ལ་ཡིན་ཁྱོད་ནི་ང་རང་གི་གསོལ་བ་སྨོན་ལམ་རྒྱབ་དགོས། ད་གཅིག་བྱས་ན་ང་གསོལ་བ་སྨོན་ལམ་ཐེབས་ཡོང་། གཅིག་བྱས་ན་ད་ལོ་ཆེན་མོ་འདྲ་ཐེབས་མེད་མ་ཡོང་ན་ཡིན་སངས་རྒྱས་ཀྱི་ཡབ་ཡོག་སླེབས། ད་ང་ལུ་གུ་ཡི་གུ་ཐོག་ག་ག་ཡང་ང་ར་ཀ་ཀ་ང་ད་ང་སངས་རྒྱས་ཀྱི་དམར་ལྕག་ནི་ལེ་མ་བཞི་ཐོབ་སྟེ་ཡོད། ད་ང་དེ་ལས་ལྷག་པ་ཅིག་ང་གོ་ཡ་མེད། ཉིན་གཅིག་དུམ་བུ་ལུས་སོང་། དུམ་བུ་གཅིག་བཙལ་བྱུང་། ད་ལོ་མང་པོ་འགྲོ་ད་ཅིག་སོང་པོ་ལས་ཆུང་ང་ནི་ངོ་ཤེས་ཀྱི་མ་རེད། ཆེ་ཡ་ནི་ཤེས་སོང་ཀྱི། མི་ལུག་མི་ལུག་ལ། ལག་གཉིས་འགྲོ་མི་འདུག་མི་ལུག་ད། འདི་ལ་སྐྱིད་པོ་འདུག་ཨ། འདུག་ད་གང་གོ་ཤི་རན་ཤི་ལོག་ཡ་ལོག་ཡ་ལོག་ཚར་ཚར་ལུག་ད། ཨ་ལེ། ཡ་པ་ལ་བཞུགས་འོ་ཐུགས་རྗེ་ཆེ། ད་ཅིག་ད་ལྟ་སྤོ་ལགས་རྨོ་ལགས་དེ་ཚོ་མཚོན་ན་ལ་དྭགས་བྱང་ཐང་ཟླ་བ་ལ་སླེབས་འདུག་ཨ། ཨ་ནི་ཅིག་ཁོ་རང་ཚོ་མཚོན་ན་ནང་ན་ཡང་ཅིག་སྤུ་གུ་ཡོད་རྒྱུ་བུ་ཕྲུག་ཁོ་རང་ཚོ་བུ་ཕྲུག་ཡོད་རྒྱུ་ཡོད་ར། ཨ་འདྲི་འདྲ་བོ་ཡོང་གི་ཡོད་ན། ཁོ་ཚོ་ཁ་ཤས་ལ་རྒན་གོག་བུ་ཁ་ཤས་སྤུ་གུ་ཡོད་རྒྱུ་ཁ་ཤས་འདུག་ཡོད་རྒྱུ་ཟ་ནས་ཁ་ཤས་ཁོ་ཚོ་གནས་སྟངས་རྦད་ཁོ་རང་དཔེ་སྐྱོ་བོ་བྱས། སོ་སོ་གི་ཕ་མ་ལ་ལྟ་མ་ཐུབ། ཨ་ནི་སོ་སོ་གི་རྦད་ཁོ་རང་ལས་དེ་འབྲོག་པ་འགྲོ་འགྲོ་བ་ན་ནི་གཉིས་ཀ་ལས་བི་ཛི་བྱས་ནི་ཕ་མ་ལ་ལྟ་སྐྱོང་བྱེད་མ་ཐུབ་ཁ་ཤས་དང་ང་ཚོ་གི་རྒན་གོག་རྒས་གསོ་ཁང་ལ་བླུགས་ཡོད་རེད། དེ་དུས་ལ་ཁོ་ཚོ་ཡིན་ཅེ་གནམ་གཤིས་ཡག་པོ་སྤྱི་ཟླ་7་པ། 7་པ་དང་8་པ་ནང་ལ་ནི་ཁོ་ཚོ་ཡང་ཟླ་བ་གཉིས་གསུམ་ཡང་ཁོ་ཚོ་གི་ཕ་མ་ཚོ་ཕར་ཁྲིད་ནས་ཡང་སོ་སོ་ནང་ལ་ཡང་སྐྱིད་པོ་བྱས་ནས་ཟླ་བ་གཉིས་གསུམ་བཞག་གི་འདུག་ཡང་དེ་རྗེས་ལ་ཡང་ཕར་ལ་སོ་སོ་གི་ལས་ཀ་ཐོན་དུས་ག་ལ་ཡང་ང་ཚོ་རྒས་གསོ་ཁང་ལ་རང་འཇགས་འགྲོ་སྐྱེལ་ཨེ་འདྲ་བྱེད་མཁན་ཡོད་རེད་ཀྱང་། པཱ་ལགས་ཡར་ཡོང་དུས་ན་ག་འདྲ་སེ་ཡོང་ཡོད་ན། ད་འདི་ལ་འོང་ཟེར་ན་ང་རང་ཚོ་ལ་ལམ་ཁ་ཡོད་མ་རེད། དཀའ་ལས་ཁག་པོ་ཡོད་རེད། ད་གཡག་ལ་སྒལ་པ་བཀལ་དེ་འོང་གི་རེད། རེད་རེད། ད་ང་ཚོ་ཕ་ཡུལ་བསྡད་ཟེར་ན་ལ་ཞིང་ཁ་ཞིང་ཁ་རྐྱང་རྐྱང་རྒྱག་གི་རེད། ཞིང་ཁ་རྐྱང་རྐྱང་རེད། པཱ་ལགས་བྱང་ཐང་ཡང་ཡིན་པ་འབྲོག་པ་ཡིན་པ། འབྲོག་པ་མ་རེད། བྱང་མ་འབྲོག་རེད། ད་བྱང་མ་འབྲོག་ཟེར་ཞིང་ཁ་མང་ཆེ་ཞིང་ཁ་རེད། ཞིང་ཁ་ལྟ་བུ་རེད། ལོ་ག་ཚོད་ཡིན་ནས་ད་ལོ་21 22ཅིག་འདི་བ་སླེབས་ཡིན་འགྲོ། རེད་རེད། ཡིན་གྱི། འོ་དེ་རེད། ཕ་ཡུལ་ནི་ཚུར་བྱང་ཐང་ལ་ཡིན་པ། ཕ་ཡུལ་ནི་དེ་འོག་དེ་ས་མཚམས་འདི་བ་འདུག་སླེབས་དག་ཚང་ཡིན་ལ་ས་མཚམས་འདི་བ་ཤོར་གྱི་ཅིག་རེད་རེད་རེད། དེ་ནི་འདི་གླེ་ལ་ག་དུས་སྐབས་ལ་ཡིན། གླེ་ལ་སླེབས་ན་ཡོད་མ་འགྲོ། རེད་རེད། ད་ལོ་ཡོད་མ་འགྲོ། འོ་ན་ཐོན་ཡོང་རྒྱུ་ལ་ལོ་21 22ཅིག་ལོ་22ལ་ང་ན་སླེབས་ཡིན་འགྲོ། ད་ང་སྔ་མ་འདིའི་ནང་ལ་70ནང་ལ་སླེབས་ཡིན་ཅའོ། ད་ལྟ་འདི་ལ་དྭགས་ཀྱི་ས་ཆ་འདི་ནི་སྐྱིད་པོ་འདུག་སྐྱིད་པོ་འདུག་འདུག་ད་ལྟ་ང་རང་འདི་རེད། ད་ཁོ་ལོག་འདྲ་བ་མི་ལོག་འདྲ་རེད་བ། སྐྱིད་པོ་འདུག་སངས་རྒྱས་བཀའ་དྲིན་སྐྱིད་པོ་འདུག་དེ་ལ་དྭགས་ཀྱི་ས་ཆ་འདི་བ་ལ་སླེབས་ན་དེ་ཁོ་ཅིག་ད་ང་ཚོ་ཅིག་ནང་པ་སངས་རྒྱས་ལུང་པ་སྐྱིད་པོ་འདྲ་ཅིག་མཐོང་གི་འདུག་ལ། པཱ་ལགས་འདི་ནས་བསྡད་ནས་ལོ་40ནང་སུ་འགྲོ་གི་འདུག་ལ་དྭགས་ཀྱི་མི་དེ་ཚོ་ཡག་པོ་འདུག་ཡ། ཡུལ་མི་དེ་ཚོ། ཡག་པོ་འདུག་འདུག་ཡག་པོ་ཡོད། ད་ཁོ་རེ་རེ་གཉིས་གཉིས་རེ་ང་རང་བོད་པ་ཁ་འདུག་པ་ཡོད་རེད། ཁོ་ལ་དྭགས་ཡོད་རེད་རེད་བ། ད་ལ་དྭགས་ཡུལ་མི་ཀྱང་ཡག་པོ་འདུག་ཡག་པོ་འདྲ་པོ་འཆམ་པོ་འདྲ་པོ་འདུག་ལ། དཀའ་ངལ་གཅིག་གི་འཕྲད་གི་མི་འདུག་ཨ། དཀའ་ངལ་འཕྲད་གི་མི་འདུག་ལ། ཡུལ་མི་ལ་ཡག་པོ་འདུག་འཕགས་པ་སྤྱན་རས་གཟིགས་ཐུགས་རྗེ་ལ་སྐྱིད་པོ་འདུག་རེད་རེད་རེད། ད་རང་རོ་ལ་ཀ་ནས་སྔོན་མ་བཤད་ན་ལ་ཀ་ཐུབ་མེད། ད་ལྟ་ཐུབ་ཅེས་མ་ལོ་ཆེན་པོ་ཡིན། རེད་རེད། སྐྱིད་པོ་འདུག་སངས་རྒྱས་བཀའ་དྲིན་སྐྱིད་པོ་འདུག་པཱ་ལགས་ད་འདི་སྤོ་ར་ལག་ཉན་སྤྲོ་འདུག་སྤོ་ར་ལག་ཐུབ་ན། ད་བོད་ལ་ད་ལོ་ང་ད་ངའི་སྐྱེ་དམན་ནི་ད་ལོ་གྲོངས་སོང་སོ། ད་49ཐོན་ནི་ཞག་པོ་གསུམ་བཞི་མ་ཕིན་མ་སོང་། ད་ཚང་མ་ལོག་ནས་ཨི་བའི་ཐུབ་ཅ་ད། རེད་རེད། ཚང་མ་མ་ལོག་ཅིག་ཐུབ་ཟེར། ཅིག་བོད་ལ་ལོག་ཡ་བྱུང་ན་བོད་ཟེར་མཁན་དེ་སྔ་མ་བོད་ཆོས་ལྡན་གྱི་ཞིང་ས་ཟེར་ལ་གང་མང་ཚད་ཡོད་རེད། ད་ང་ཚོ་ལུང་པ་ཀུན་ལ་རྒྱ་མི་ཁོ་གཏོར་ནས་པས་དགོན་པ་དང་དེ་འདྲ་ཚང་མ་གཏོར་ནས་མེད་པ་བཟོས་སོང་རེད། རེད་རེད། ཡིན་དགོན་པ་ཡོང་དགོན་པ་དེ་ཚོ་ལ་པས་ཁོ་རང་རྟེན་སྐུ་གསུང་དང་དེ་འདྲ་ཞེ་དྲག་ཡོང་སྲིད་ན་དེ་ཁོ་ཚོ་རིག་གནས་གསར་བརྗེ་ཆེན་པོ་ཟེར་གི་མཚོན་ནས་པུ་ར་ལྕགས་གཏོར་མེ་མདའ་བཟོས་ཟེར་རེད། བོད་པ་གི་ཨ་ནི་ཅིག་གཞོན་སྐྱེས་དེ་ཚོ་ག་རེ་ཅིག་གསུང་ཡ་འདྲ་བོ་ཡོད་ཨ། ད་ཡིན་ཟེར་རྒྱ་ལ་ཅིག་ད་ངས་མ་བོད་ལ་ཕར་ཤོར་ལོག་ཅིག་དུས་རང་དེ་ཡག་པོ་བྱེད་དགོས་རེད། སྐུ་མདུན་བཀའ་སློབ་ག་འདྲ་གནང་ག་དེ་ལ་ཁ་ཉན་ཡག་པོ་བྱེད་བཅུག་དགོས་རེད། ད་ ང་ཚོ་བས་ཅིག་དངོས་གནས་དྲང་གནས་བྱས་ན་ད་ད་སང་མི་རྒྱལ་བ་རིན་པོ་ཆེ་སྐུ་གཤེགས་དུས་སྒང་ལ་ང་ཚོ་ཅིག་ལོག་རྒྱུ་བྱུང་ན། ཅིག་བོད་ལ་ཡག་པོ་ཆགས་ནས་ལོག་རྒྱུ་བྱུང་ན་ཅིག་ཁོང་ཚོ་དབུ་མའི་ལམ་ཟེར་མཁན་དེ་དེ་འདྲ་ལྟ་ཡིན་ཅིག་དེ་ལས་མི་རྒྱལ་བ་རིན་པོ་ཆེ་སྐུའི་ཐུགས་རྗེ་ལ་ལོག་རྒྱུ་བྱུང་ན་ནི་ལོག་རྒྱུ་ཐོབ་ན་ཡག་པོ་འདྲ་ཞིག་ཡོང་གི་རེད་བསམ་བསམ་འདྲ་ཞིག་འདུག་ད་ང་ཚོ་ད་ལོ་རྒན་གོག་རེད། ད་ལོག་ཐུབ་ཀྱི་དཀའ་ལས་ཁག་པོ་རེད་ལ།